This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་ཡོད་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2144། རབ་བྱུང་17པའི་མེ་བྱ་ལོ་ཡི་བོད་ཟླ་12པའི་ཚེས་27དང་། ཕྱི་ལོ་2018ལོ་ཡི་གི་ཕྱི་ཟླ་2པ་ཚེས་12གཟའ་ཟླ་བའི་གི་ལས་རིམ་ཁག་རྣམ་པ་ཚོ་ལ་རྒྱང་སྲིང་ཡོད་གི་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་གི་ཐོག་མར་ལྷོ་ཨ་ཧྥི་རི་ཀ་ནང་གི་མཐོ་སློབ་ཞིག་གིས་རྒྱ་ནག་གཞུང་གི་གནོན་ཤུགས་ལ་མ་ལྟོས་པར་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་སློབ་མ་ཚོ་ལ་གཏམ་བཤད་ཀྱི་གོ་སྐབས་ཕུལ་ཡོད་པ་དང་། དེ་བཞིན་ཡུལ་དེའི་འོག་གི་གྲོས་ཚོགས་འཐུས་མི་ཞིག་གིས་ཀྱང་རྒྱ་ནག་གཞུང་གི་གནོན་ཤུགས་སྤྲད་ཐབས་ཀྱི་བྱེད་སྟངས་དེ་ལ་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། མཐའ་མཇུག་ཏུ་དམིགས་བསལ་གྱི་གསར་འགྱུར་དང་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འབུལ་གི་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ལྷོ་ཨ་ཧྥི་རི་ཀ་ནང་གི་མཐོ་སློབ་ཞིག་གིས་རྒྱ་ནག་གཞུང་གི་གནོན་ཤུགས་ལ་མ་ལྟོས་པར་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་སློབ་མ་ཚོ་ལ་གཏམ་བཤད་ཀྱི་གོ་སྐབས་ཕུལ་ཡོད་པ་དང་། དེ་བཞིན་ཡུལ་དེའི་འོག་གི་གྲོས་ཚོགས་འཐུས་མི་ཞིག་གིས་ཀྱང་རྒྱ་ནག་གཞུང་གི་གནོན་ཤུགས་སྤྲད་ཐབས་ཀྱི་བྱེད་སྟངས་དེ་ལ་སྐྱོན་བརྗོད་བྱས་ཡོད་འདུག་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་སྤྱི་ཚེས་12ཉིན་གནས་ཚུལ་སྤེལ་བ་ལྟར་ན། ཟླ་འདིའི་གི་སྤྱི་ཚེས་8ཉིན་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥི་རི་ཀ་གི་གྲོང་ཁྱེར་ཁེབ་ཊའུན་ནང་རྟེན་གཞི་བྱས་པའི་གི་སི་ཊེལ་བྷོ་ཤི་མཐོ་སློབ་ཞེས་པའི་གི་ཁྲིམས་ལུགས་རིག་པ་གི་ཚན་པ་གི་འགན་འཛིན་ནས་འགྲེམས་སྤེལ་ལྟར། སྲིད་སྐྱོང་མཆོག་གིས་ཡུལ་དེའི་འོག་གི་གཞི་རྩ་གི་བཟང་པོ་གི་རིན་ཐང་སྲུང་སྐྱོབ་དགོས་གལ་དང་། ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་སྐོར་སོགས་དོན་སྙིང་ཅན་གྱི་སློབ་ཕྲུག་ཁག་ཅིག་ལ་གསུང་བཤད་གནང་ཡོད་པ་དང་། སྐབས་དེར་ཚོགས་ཁང་གི་ཕྱི་རོལ་དུ་རྒྱ་ནག་གཞུང་ཚབ་ཁང་གི་གོ་སྒྲིག་འོག་རྒྱ་རིགས་སློབ་ཕྲུག་དང་མཐོ་སློབ་དེའི་ནང་གི་ཁུང་ཙི་ལྟེ་གནས་ཁང་གི་སློབ་ཕྲུག་དེ་བཞིན་གླ་དངུལ་སྤྲད་པའི་ཡུལ་མི་གཞོན་སྐྱེས་བཅས་ཁྱོན་མི་གྲངས་100སྐོར་ཙམ་ཞིག་གིས་ལག་ཏུ་རྒྱ་ནག་ཅན་གྱི་སྲིད་བྱུས་དང་ཁ་བྲལ་གྱི་ལས་འགུལ་མཚམས་འཇོག་ཅེས་སོགས་འཁོད་པའི་འཕྲེད་དར་ཁུར་ནས་ངོ་རྒོལ་སྐད་འབོད་བྱས་པ་འཁོད་འདུག་ཐེངས་འདིར་སྲིད་སྐྱོང་མཆོག་ལྷོ་ཨ་ཧྥི་རི་ཀ་ནང་གཞུང་འབྲེལ་ཕྱོགས་ཕེབས་ཆེས་ཐོག་མ་ཡིན་སྟབས། རྒྱ་ནག་གཞུང་གིས་ཡུལ་དེའི་འོག་གི་སྲིད་གཞུང་དང་མཐོ་སློབ་ཀྱི་རིགས་བདག་སོགས་བརྒྱུད། མཐོ་སློབ་ཏུ་ལོ་ལྟར་རྒྱ་ནག་གཞུང་གིས་རོགས་དངུལ་སྤྲད་རྒྱུ་དེ་མཚམས་འཇོག་བྱ་རྒྱུ་མ་ཟད། ཡུལ་དེའི་འོག་གི་ནང་རྒྱ་ནག་ཚོང་ལས་མ་རྩ་འཛུགས་རྒྱུ་མིན་པའི་ཉེན་བརྡ་སོགས་བཏང་ནས། སྲིད་སྐྱོང་མཆོག་ལྷོ་ཨ་ཧྥི་རི་ཀ་ནང་གཞུང་འབྲེལ་ལས་དོན་སྤེལ་རྒྱུ་ལ་འགོག་རྐྱེན་བཟོ་ཐབས་བྱས་འདུག་པ་དང་། དེར་བརྟེན་ཡུལ་དེའི་འོག་གི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་ལྕམ་སན་ཌི་ཁ་ལིན་མཆོག་གིས་སྲིད་སྐྱོང་མཆོག་ལྷོ་ཨ་ཧྥི་རི་ཀ་ཕེབས་པ་ལ་ངོ་རྒོལ་བྱས་པ་ནི་ཕྲུ་གུ་གི་རྙོག་དྲ་བཤད་པ་དང་གཅིག་མཚུངས་ཡིན་ཞེས་རྒྱ་ནག་གཞུང་གི་བྱས་པ་ལ་སྤྱི་ཚེས་12ཉིན་སྐྱོན་བརྗོད་བྱས་འདུག་ཡང་ཁོང་གིས་ང་ཚོ་རྒྱ་ནག་གཞུང་གི་གཡོ་སྒྱུ་འོག་གནོན་ཤུགས་དེ་རིགས་ཁུར་ཐབས་རྩ་བ་ནས་མིན་ལ། གང་ལྟར་རྒྱ་ནག་གཞུང་གིས་ཡུལ་འདི་ལ་ཚོང་འབྲེལ་བྱ་འདོད་མེད་ཚེ་འདི་ལ་བསྡད་དགོས་མེད། ཕར་ལོག་ཚར་ན་འགྲིག་པ་རེད་ཅེས་དང་། ཨ་ཧྥི་རི་ཀ་གླིང་ཆེན་གྱི་མངའ་ཁོངས་མིན་པ་ཚུད་ནས་ང་ཚོ་ལ་གནོན་ཤུགས་སྤྲད་རྒྱུ་གི་དུས་ཚོད་དེ་སྔར་ནས་རྫོགས་ཟིན་ཞེས་མུ་མཐུད་དུ་གསུངས་འདུག་བོད་མི་གི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཚེ་དབྱངས་ཤར་གླིང་ཟླ་སྒྲོན་ལགས་ཀྱིས་གོང་ཞུས་གནད་དོན་འདི་དང་འབྲེལ་ནས་གསུངས་དོན། ཡ་མཚན་པ་ཞིག་ལ་ངོ་རྒོལ་བྱེད་མཁན་ཚོ་གི་ལག་ཏུ་རྒྱ་ནག་ཅན་གྱི་སྲིད་བྱུས་ཟེར་བའི་རྒྱ་ཡིག་འཁོད་འདུག་བོད་མི་གི་སྒྲིག་འཛུགས་ཀྱིས་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་ནུས་པ་ཐོབ་ཐབས་བྱེད་བཞིན་པ་ལས་རྒྱ་ནག་དང་ཁ་བྲལ་གྱི་རང་བཙན་བརྩད་ཀྱི་མེད། ཡིན་ནའང་ངོ་རྒོལ་བ་རྣམས་ཀྱིས་དངོས་ཡོད་གནས་ཚུལ་གང་ཡིན་གསལ་པོ་མ་རྟོགས་པའམ་ཡང་ན་གནས་ཚུལ་འཁྱོག་བཤད་བྱས་ནས་ངོ་རྒོལ་ལ་སླེབས་པ་ཞིག་ཡིན་པ་ཧ་ཅང་གསལ་པོ་རེད་ཅེས་གསུངས་འདུག་ཡང་རྒྱ་ནག་གཞུང་གི་དཔོན་རིགས་ཤིག་བོད་ནང་གི་གྲོང་གསེབ་ཞིག་ཏུ་སླེབས་ཏེ། རྒྱ་སྐད་བསྒྲགས་གཏམ་འདྲེས་མ་ཐོག་བོད་སྐད་ཐོག་དབུལ་ཕོངས་གནས་རྒྱལ་གྱི་སྲིད་བྱུས་སྐོར་བཤད་བཞིན་དུ་སྤྱི་ཚོགས་བརྟན་ལྷིང་ལ་སྲུང་སྐྱོབ་དགོས་པའི་དྲིལ་བསྒྲགས་སྤེལ་བ་ལ་བོད་མི་མང་པོ་བསམ་ཚུལ་མི་འདྲ་བ་ཡོང་བཞིན་ཡོད་འདུག་ཉེ་ཆར་སྤྱི་ཟླ་2པ་གི་ཚེས་7ཉིན་བོད་ནས་ཐོན་པའི་གནས་ཚུལ་ཞིག་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་ཤུགས་ཆེ་བྱེད་བཞིན་པ་ནི། བོད་ནང་གི་གྲོང་གསེབ་ས་གནས་ཤིག་ཏུ་བོད་མི་མང་པོ་མཐའ་བསྐོར་བའི་ཁྲོད་སྐེ་ལ་ཁ་བཏགས་གཡོགས་པའི་མི་ཞིག་གིས་རྒྱ་སྐད་བསྒྲགས་གཏམ་འདྲེས་མ་ཐོག་ནས་བོད་སྐད་ཐོག་ཁྱེད་ཚོ་ལ་དབུལ་ཕོངས་གནས་སྦྱོང་གི་སྲིད་བྱུས་དེ་གི་ཕན་ཐོགས་གསལ་པོ་ཐོགས་ཡོད་པས། ད་ནས་འགོ་བཟུང་ཁྱེད་ཚོ་གི་ཀུན་དགའ་གྲོང་ཚོ་ལ་སླེབས་དུས་མེས་རྒྱལ་ལ་དགའ་ཞེན་དགོས་པ་དང་། མ་ཟད་རྒྱ་ནག་དབུས་སྲིད་གཞུང་ལ་དགའ་མོས་དགོས་པ་དང་། སྤྱི་ཚོགས་བརྟན་ལྷིང་ལའང་སྲུང་སྐྱོབ་དགོས་པ་རེད་ཅེས་གསུངས་འདི་ལྟར་བརྗོད་འདུག་བྱིས་ཡུལ་ནས་ང་ཚོ་དབུལ་ཕོངས་གནས་སྐྱོད་གྲོང་ཚོ་གསར་པ་ཐོབ་བྱུང་། ང་ཚོ་ཁང་པ་གསར་པ་ཐོབ་བྱུང་། ཐོབ་སོང་ངས། ཁྱེད་ཚང་ང་ཚོ་མོ་ར་པ་ཀུན་དགའ་གྲོང་ཚོ་ལ་སླེབས་དུས། མེས་རྒྱལ་ལ་ཡིན་གཅིག་མིན་གཅིག་དགའ་ཞེན། ཏང་ཀྲུང་དབྱང་ལ་ཡིན་གཅིག་མིན་གཅིག་དགའ་ཞེན། ང་ཚོ་ཡིན་གཅིག་མིན་གཅིག་སྤྱི་ཚོགས་ལ་སྤྱི་ཚོགས་བརྟན་ལྷིང་སྲུང་སྐྱོང་། རྒྱ་ནག་གཞུང་གིས་དེང་སང་བོད་ས་ཕྱོགས་གང་ས་ལ་དབུལ་པོ་གནས་སྤོ་གྱི་སྲིད་ཇུས་ཤུགས་ཆེ་ལག་བསྟར་གྱིས་བོད་མི་མང་པོ་ལ་དཔལ་འབྱོར་གྱི་ཁེ་ཕན་སྤྲད་དང་སྤྲོད་བཞིན་པའི་གནས་ཚུལ་ཡིན་ཞིང་། དེར་བརྟེན་གོང་ཞུས་གནས་ཚུལ་དེ་བལྟས་པ་ཡིན་ན། གོང་ཞུས་མི་དེ་ནི་རྒྱ་ནག་གཞུང་གི་དཔོན་རིགས་ཤིག་ཡིན་པ་དང་། བོད་ནང་གི་གྲོང་གསེབ་ཞིག་ཏུ་སླེབས། དབུལ་ཕོངས་སྲིད་ཇུས་ཀྱི་ལག་བསྟར་དེ་གིས་བོད་མི་ཚོ་ལ་གང་འདྲ་ཕན་པ་ཡོད་སྐོར་དང་། དེ་བཞིན་བོད་མི་ཚོ་དེ་གི་དྲིན་ལན་འཇལ་ཐབས་དུ་བོད་བརྟན་ལྷིང་དགོས་པའི་དྲིལ་བསྒྲགས་ཡིན་པ་མང་པོ་ཞིག་གིས་ཚོད་དཔག་བྱེད་ཀྱི་ཡོད་ཅིང་། གོང་ཞུས་མི་དེ་གི་གཏམ་བཤད་དེ་གི་བརྒྱུད་ནས། བོད་མི་ཚོ་ཧ་ཅང་ཡ་མཚན་ཆེ་ཤོས་ཤིག་ནི། རྒྱ་ནག་གཞུང་གི་དཔོན་རིགས་ཤིག་གིས་རྒྱ་སྐད་སྒྲ་གདངས་འདྲེས་མ་ཐོག་ནས་བོད་སྐད་ཐོག་བོད་མི་ཚོ་ལ་སྤྱི་ཚོགས་བརྟན་ལྷིང་དགོས་པའི་ངོ་གདོང་དམར་རྗེན་བསྟན་པ་དེ་ལ་ཅི་འདྲ་སྐྱོ་དྲག་པོ་དང་། དེ་བཞིན་ཁ་ཅིག་གིས་མི་དེ་གིས་བོད་ཀྱི་སྐད་ཡིག་དེ་དེ་འདྲ་ཁྱད་མཚར་པོ་ཐོག་ནས་ཁྱད་གསོད། དེ་འདྲ་ཁྱད་མཚར་པོ་ཐོག་ནས་བརྗོད་ནས་ཁྱད་གསོད་བྱེད་བཞིན་འདུག་པས་བོད་མི་ཚོ་གི་སེམས་ལ་རྨ་ཁ་བཟོས་སོང་བས་དགོངས་སེལ་ཞུ་དགོས་ཞེས་སོགས་བརྗོད་མཁན་ཞིག་ཀྱང་ཡོད་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། ལ་ཏི་ཝི་ཡ་གྲོས་ཚོགས་འཐུས་མི་20་ཐམ་པ་གིས་མིང་རྟགས་འཁོད་དེ། བོད་ཀྱི་གི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་རང་འགུལ་གྱི་ཐོག་ནས་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཞིབ་ཏུ་ཕྱི་གསལ་ནང་གསལ་བྱེད་དགོས་པ་དང་། གལ་སྲིད་ནག་ཉེས་མེད་པ་ཡིན་ན་འཕྲལ་དུ་གློད་གྲོལ་གཏོང་དགོས་པའི་གི་བསྒྲགས་གཏམ་ཞིག་སྤེལ་ཡོད་པའི་གི་གནས་ཚུལ་ཐོན་གི། དེའང་རྒྱ་ནག་གཞུང་གིས་ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་དང་པོ་གི་ཚེས་4་ཉིན། ཁམས་ཀྱི་གི་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་གྱི་གི་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཆུ་ཚོད་4་ཡི་གི་རིང་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཞིབ་བྱས་ཡོད་ཀྱང་། ཁྲིམས་ཐག་ཆོད་གོ་མ་ཆོད་པར་བརྟེན། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་དང་ཕྱི་གསལ་ནང་གསལ་གྱི་ཁྲིམས་ཞིབ་བྱེད་དགོས་པ་མ་ཟད། ཁྲིམས་ཞིབ་བྱེད་པའི་གི་སྐབས། རྒྱལ་སྤྱི་ཡི་ཁྲིམས་དང་མཐུན་པ་གཟུ་ཉེས་སོགས་ཡོད་པའི་གི་ཐོག་ནས་ཁྲིམས་ཞིབ་བྱེད་དགོས་ཅེས་དགོས་འདུན་བཏོན་ཡོད་པ་རེད། ད་རུང་བསྒྲགས་གཏམ་དེའི་ནང་ལ་མུ་མཐུད་ནས་གི་འཁོད་ན། ལ་ཏི་ཝི་ཡའི་གྲོས་ཚོགས་འཐུས་མི་དང་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་སོགས་ཀྱིས་གི་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་གྱི་ཁྲིམས་ཞིབ་བྱེད་དགོས་པའམ། ཡང་ན་མགྱོགས་མྱུར་དུ་ཁོང་གློད་གྲོལ་གཏོང་དགོས་པ་རེད་ཅེས་ཛ་དྲག་གི་འབོད་སྐུལ་རབ་དང་རིམ་པས་ཞུས་ཡོད་པའི་གི་གནས་ཚུལ་ཐོན་གི། རྒྱ་ནག་རྒྱལ་ས་པེ་ཅིང་གི་ཞིང་ཐང་ཏཱ་ཡི་ས་ཁུལ་དུ། སྐྱེས་པ་གཅིག་གིས་འགྲོ་ལམ་ཡི་ཐོག་ལ་མི་ལ་གྲི་བརྒྱབ་ནས་གི་མི་གཅིག་ཤི་བ་དང་། མི་12་ལ་རྨས་སྐྱོན་ཚབས་ཆེན་བཏང་ཚར་བའི་གི་རྗེས་སུ། ཉེན་རྟོག་པ་གིས་ཉེས་ཅན་པ་དེ་འཛིན་བཟུང་བྱས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཧྥ་རན་སིའི་གསར་ལས་ཁང་གི་གནས་ཚུལ་སྤེལ་གསལ་ལྟར་ན། པེ་ཅིང་གི་ཤིང་ཏ་ཏཱ་ཡི་ས་ཁུལ་སུ། སྤྱི་ཟླ་2་པ་གི་ཚེས་11་ཉིན་མི་ཞིག་གིས་གཞུང་ལམ་ཡི་ཐོག་ལ་མི་ལ་གྲི་བརྒྱབ་པའི་གི་དོན་རྐྱེན་དུ་བྱུང་པ་དེ་ཡི་ནང་། གྲི་བརྒྱབ་པའི་གི་བུད་མེད་ཞིག་ལམ་སང་ཤི་བ་དང་། མི་12་ལ་རྨས་སྐྱོན་ཕོག་ཡོད་པ་རེད། གྲི་རྒྱག་མཁན་དེ་ནི་ལོ་ན་35་ཡིན་པའི་གི་སྐྱེས་པ་ཞིག་ཡིན་པ་དང་། མི་དེ་གིས་ཁོ་རང་འདོད་བློ་མ་ཁེངས་པའི་གི་དབང་གིས་གྲི་བརྒྱབ་པ་ཡིན་ལུགས་བཤད་ཡོད་ན་ཡང་། འདོད་བློ་མ་ཁེངས་པའི་གི་དོན་དག་ཅི་ཡིན་མིན་གི་སྐོར་ལ་ཉེན་རྟོག་པ་ལ་གསལ་བཤད་ཆེ་གང་བརྒྱབ་མེད་པ་རེད། གྱོད་དོན་དེ་བྱུང་ཚར་བའི་གི་རྗེས་སུ་ཤིང་ཏོག་ཁུལ་དུ་ཉེན་རྟོག་པ་གིས་བཀག་སྡོམ་བྱས་ཡོད་པ་རེད་གི། དྲ་རྒྱ་ཡི་ཐོག་ལ་གནས་ཚུལ་སྤེལ་བར་གཞིགས་ན། དོན་རྐྱེན་དེ་ད་རེས་སྤྱི་ཟླ་2་པ་གི་ཚེས་11་གི་དགོང་མོ་གི་ཆུ་ཚོད་3་པ་ཙམ་ལ་བྱུང་ཡོད་པ་དང་། གྲི་བརྒྱབ་པའི་གི་སྐྱེས་པ་དེ་གིས་ཁྱིམ་ཚང་གི་བུད་མེད་10་དང་སྐྱེས་པ་གསུམ་ལ་གྲི་བརྒྱབ་པ་དེའི་ནང་ནས་བུད་མེད་གཅིག་འདས་གྲོངས་སུ་འགྲོ་བ་དང་། དེ་མིན་གྱི་རྨས་སྐྱོན་ཕོག་པ་རྣམས་སྨན་ཁང་ནང་ལ་བསྐྱལ་ཡོད་པ་རེད་གི། ད་རུང་གནས་ཚུལ་ནང་ལ་མུ་མཐུད་ནས་གི་འཁོད་པར་གཞིགས་ན། གྲི་རྒྱག་མཁན་གྱི་མི་དེ་གི་རུས་མིང་ལ་ཀྲོའུ་ཟེར་གི་ཡོད་པ་དང་། ཧི་ནན་ཞིང་ཆེན་ཤིན་ཧྭ་རྫོང་ནས་ཡིན་པ་རེད་གི། ད་ལྟ་མི་དེ་ཉེན་རྟོག་པ་གིས་འཛིན་བཟུང་བྱེད་བཞིན་ཡོད་པ་དང་། གྱོད་གཞི་དེ་བྱུང་བའི་གི་རྗེས། རྒྱ་ནག་གཞུང་གི་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ཡོངས་རྫོགས་ནང་ལ་གནས་ཚུལ་དེ་བཀག་སྡོམ་བྱས་ཡོད་པའི་གི་གནས་ཚུལ་ཐོན་གི། དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་དང་སྟབས་བསྟུན་ནས། ལྷོ་བྱང་ཀོ་རི་ཡ་གི་ཆེས་མཐོ་བའི་དཔོན་རིགས་ཀྱིས་ལོ་རྒྱུས་རང་བཞིན་ལྡན་པའི་གི་ངོ་ཐུག་དང་། བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་གྱིས་ལྷོ་ཀོ་རི་ཡ་གི་འགོ་ཁྲིད་བྱང་ཀོ་རི་ཡ་ནང་ལ་མགྲོན་འབོད་གནང་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་བྱང་ཀོ་རི་ཡ་གི་ཆེས་མཐོ་འགོ་ཁྲིད་ཡི་གྲས་ཅིག་གིས་སྣེ་ཁྲིད་པའི་གི་ལུས་རྩལ་རུ་ཁག་ཞིག་ལྷོ་ཀོ་རི་ཡ་ནང་ལ་འཚོགས་བཞིན་པའི་གི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་འགྲན་ནང་ལ་མཉམ་ཞུགས་བྱས་ཡོད་པ་མ་ཟད། ལྷོ་ཀོ་རི་ཡ་གི་འགོ་ཁྲིད་ཝེན་ལ་བྱང་ཀོ་རི་ཡ་ནང་ལ་འཚམས་འདྲི་གི་གདན་འདྲེན་ཡང་ཞུས་ཡོད་པ་རེད། གལ་སྲིད་ལྷོ་བྱང་ཀོ་རི་ཡ་གི་རྒྱལ་ཁབ་གཉིས་ཀྱི་གི་འགོ་ཁྲིད་མཐོ་གྲས་ངོ་ཐུག་གི་གྲོས་མོལ་བྱུང་བ་ཡིན་ན། དེ་ནི་ཕྱི་ལོ་2007་གི་ཚུན་ཆད་ནས་ལྷོ་བྱང་ཀོ་རི་ཡ་གི་ཆེས་མཐོ་བའི་འགོ་ཁྲིད་རྣམས་མཇལ་འཛོམས་བྱས་པ་དེ་ཐེངས་དང་པོ་ཡིན་པ་རེད་གི། དབྱིན་ཇི་གི་ཕྱི་སྲིད་བློན་ཆེན་ཇོན་སན་མཆོག་དང་འབར་མ་གི་དབུ་ཁྲིད་ཨང་སན་སུའུ་ཅི་རྣམ་གཉིས་མཇལ་འཕྲད་གནང་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་དབྱིན་ཇི་གི་ཕྱི་སྲིད་བློན་ཆེན་ཇོན་སན་མཆོག་དང་འབར་མ་གི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་གཉིས་ད་རིང་གཟའ་ཉི་མ་ཉིན་མ་ཡ་མི་གི་རྒྱལ་ས་ནེ་ཕི་རྡོ་ནང་ལ་མཇལ་འཕྲད་གནང་ཡོད་ཅིང་། སྐབས་དེར་དབྱིན་ཇིའི་ཕྱི་སྲིད་བློན་ཆེན་མཆོག་གིས་འབར་མ་གཞུང་གིས་རོ་མི་ཡ་མངའ་སྡེ་ནང་གི་དཀའ་ངལ་དེ་དག་མགྱོགས་མྱུར་དུ་སེལ་དགོས་པ་རེད་ཅེས་འབོད་སྐུལ་གནང་ཡོད་པ་རེད། དབྱིན་ཇི་གི་ཕྱི་སྲིད་བློན་ཆེན་ཇོན་སན་མཆོག་གིས་ཉིན་གྲངས་བཞི་ཡི་གི་རིང་ལ་ཨེ་ཤེ་ཡ་གི་མངའ་ཁུལ་དུ་གཞུང་འབྲེལ་གྱི་འཚམས་འདྲི་གཟིགས་སྐོར་ཕེབས་པའི་གི་བརྒྱུད་རིམ་དེ་ཡི་ནང་ལ་འབར་མ་གི་ལྕམ་ཨང་སན་སུའུ་ཅི་མཆོག་དང་མཇལ་འཕྲད་གནང་ཡོད་པ་མ་ཟད། རིམ་བཞིན་དེང་སྐབས་བང་ལ་དེ་ཤི་ནང་ལ་ཡོད་པའི་གི་འབར་མ་བ་སྐྱབས་བཅོལ་བ་ཚོ་ཡི་གི་སྡོད་སྒར་དུ་འཚམས་འདྲི་གཟིགས་སྐོར་གནང་རྒྱུ་ཡིན་པའི་གི་གནས་ཚུལ་ཐོན་གི། ཐའེ་ཝན་ཧྭ་ལན་རྫོང་དུ་ས་འགུལ་རིམ་པ་དྲུག་དང་ཚེག་བཞི་བརྒྱབ་ནས་གི་ད་བར་མི་གྲངས་17གི་ཚེ་སྲོག་ཤོར་ཡོད་ལུགས་མཐའ་མ་གི་ཞིབ་འཇུག་གི་བརྒྱུད་རིམ་དེ་ད་རིང་ཐོན་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་བདུན་ཕྲག་སྔོན་མ་གཟའ་མིག་དམར་དང་ཕྱི་ཟླ་2པ་ཚེས་6ཉིན་ཐའེ་ཝན་གྱི་དགོང་མོ་གི་ཆུ་ཚོད་11དང་སྐར་མ་50ཡས་མས་སུ་ཐའེ་ཝན་ཧྭ་ལན་རྫོང་དུ་ས་འགུལ་རིམ་པ་དྲུག་དང་ཚེག་བཞི་བརྒྱབ་ནས་གི་ཐོག་ཐག་ཅན་གྱི་གི་ཁང་པ་ཅིག་རྡིབ་སྐྱོན་ཤོར་ཡོད་པ་དེ་ཡི་གི་ཐོག་མཐའ་མ་ཡི་ཞིབ་འཇུག་གི་བརྒྱུད་རིམ་ནས་མི་གྲངས་17གི་ཚེ་སྲོག་ཤོར་ཡོད་ལུགས་ད་རིང་གསལ་བསྒྲགས་བྱས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ནས་ད་རིང་ང་ཚོ་དམིགས་བསལ་གྱི་གསར་འགྱུར་འདི་ཨ་སྒྲོན་གྱིས་རྒྱང་སྲིང་བྱས་པ་འདི་ཉན་རོགས་གོ། བཙན་བྱོལ་བོད་མི་ཡི་སྤྱི་ཚོགས་ཀྱི་ནང་དུ་སྐབས་གསུམ་པ་ཡི་བཀའ་བློན་ཁྲི་པ་དང་སྐབས་15པ་ཡི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞི་ཡི་འོས་བསྡུ་གྲ་སྒྲིག་བྱེད་བཞིན་ཡོད་པ་ལྟར། བོད་མི་ཡི་འོས་མི་རིམ་བཞིན་ཐོན་ཡོད་པ་དང་། ལྷག་པར་དུ་དངོས་གཞི་ཡི་འོས་མིར་དོ་སྣང་བྱེད་མི་གི་ཁྲོད་དུ་བོད་མི་བུད་མེད་ཉུང་ཤས་ཤིག་ཀྱང་ཡོད་པ་རེད། དེ་ཡང་ད་རེས་བྱང་ཨ་རི་ཡི་ཁུལ་གྱི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོ་ཡི་འོས་བསྡུ་རུ་མི་འགའ་ལྔ་ཐོན་ཡོད་པའི་ནང་ནས་དམིགས་བསལ་གྱིས་བོད་པའི་བུད་མེད་ཅིག་དང་བླངས་ཀྱིས་མིང་ཐོ་ཐོན་ཡོད་པ་རེད། དང་བླངས་པ་བོད་པའི་བུད་མེད་དེ་ནི་ཁེ་ན་ཌ་རྒྱལ་ཁབ་ཀྱི་ནང་ལ་རྟེན་གཞི་བྱས་པའི་བདེ་སྐྱིད་ཆོས་དབྱངས་ལགས་རེད་འདུག་ལ། སྐབས་15པ་ཡི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོ་ཡི་འོས་བསྡུ་གི་ནང་དང་བླངས་ཀྱིས་ལངས་དགོས་པའི་རྒྱུ་མཚན་འགའ་ཤས་ཡོད་པ་ནང་ནས་གཙོ་བོ་ཆེ་ཤོས་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་འཚར་ལོངས་བྱུང་བའི་བོད་པ་ཡི་ན་གཞོན་ཚོ་གིས་བོད་ཀྱི་གནད་དོན་དང་བོད་མིའི་སྒྲིག་འཛུགས་ལ་དོ་སྣང་མང་ཙམ་ཡོང་བ་དེ་གལ་གནད་ཆེན་པོ་ཞིག་ཡིན་པ་རིག་གི་ཡོད་སྐོར། ཕྱི་ཚེས་2ཀྱི་ཉིན་འདི་ག་ཡི་རླུང་འཕྲིན་ཁང་ལ་བཤད་ཡོད། གཙོ་བོ་ཞུས་པ་ཡིན་ན་ད་ལྟ་ང་ཚོ་གཞོན་པ་ཚོ་ཕྱི་རྒྱལ་ནས་འཚར་ལོངས་བྱུང་བ་ཚོ་ང་ནང་བཞིན་བོད་དོན་ཐོག་ནས་ད་བོད་ཀྱི་གཞུང་གི་སྒྲིག་འཛུགས་ལ་ཅིག་དོ་སྣང་མང་ཙམ་བྱེད་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ལྷག་པར་དུ་ད་ད་ལྟ་རྒྱལ་བ་རིན་པོ་ཆེ་འདི་འདྲ་བགྲེས་ཡོལ་ལ་ཕེབས་ཀྱི་ཡིན་ཟེར་ཉེ་ཆར་བཀའ་སློབ་གནང་ཡོད་རེད། དེ་ཡིན་དུས་ང་ཚོ་གཞུང་གི་སྒྲིག་འཛུགས་དེ་དཔེ་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་མ་ཟད་ད་སོ་སོ་བོད་དང་རྒྱ་ནག་དེ་ལོ་མང་པོ་བསྡད་ཡོད་ཙང་གནས་ཚུལ་མང་པོ་ཅིག་མཐོང་ནས་ང་ཚོ་བོད་གཞུང་གི་གྲོས་ཚོགས་ནང་ནས་སྤྱི་འཐུས་དེ་འདྲ་འོས་འདེམས་པ་ཡིན་ན་ཅིག་ཕན་ཐོགས་མེད་འགྲོ་བསམ་བསམ་ཅིག་བྱུང་། ཡང་དང་བླངས་ལངས་དགོས་དོན་དེ་ཡང་རང་རང་གི་ངོས་ནས་བརྟན་པོ་ཡོང་བའི་ཆེད་དུ་ཡིན་སྐོར་ཁོང་གིས། ད་ང་སོ་སོ་ནས་དེ་འདྲ་སོ་སོ་ལངས་ཀྱི་ཡིན་ཟེར་ནས་ཁྱབ་བསྒྲགས་བྱས་པ་ཡིན་ན་བོད་མི་མང་རྒྱབ་སྐྱོར་བྱེད་མ་བྱེད་ཀྱི་འདི་ད་ང་སེམས་ཁྲལ་མི་འདུག་ཁོ་ཚོ་བུད་མེད་རེད་ཟེར་ནས་རྒྱབ་སྐྱོར་ཉུང་བ་བྱེད་ཀྱི་རེད་ཟེར་དེ་འདྲ་ཁྱོན་ནས་མ་རེད། ད་སོ་སོ་སྒེར་གྱི་གནས་ཚུལ་ཐོག་ནས་ཉི་མ་ཁ་ཤས་ཅིག་སྔོན་ནས་མ་གཏོགས་ཐག་ཆོད་མེད་ཙང་ཨ་ནི་སོ་སོ་ཕར་ཚུར་འབྲེལ་བ་བྱེད་ཡ་འདི་གོ་སྐབས་བྱུང་མེད་ཙང་ཨ་ནི་སོ་སོ་བརྟན་པོ་བྱས་ནས་དང་བླངས་བྱས་ལངས་ཡ་ཐག་ཆོད་པ་རེད། ཡང་ད་རེས་བྱང་ཨ་མི་རི་ཀ་ཡི་ཁུལ་དུ་སྐབས་15པ་ཡི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞི་ཡི་འོས་བསྡུ་གི་ནང་ལ་འོས་མི་ལྔ་ཡོད་པའི་ནང་ནས་བུད་མེད་ཁོང་མོ་གཅིག་ལས་མེད་པ་མ་ཟད། དང་བླངས་ནང་མི་ཡང་ཁོང་གཅིག་པོ་ཡིན་འདུག་པ་དང་། རིང་མིན་འོས་བསྡུ་ཡི་ནང་ལ་རྒྱལ་ཁ་ཐོབ་པ་ཡིན་ན། བུད་མེད་ཅིག་ཡིན་པའི་ངོས་ནས་དམིགས་བསལ་བོད་པའི་བུད་མེད་ཀྱི་གནད་དོན་དང་འབྲེལ་བའི་གི་ཐོག་ལ་ལས་ཀ་ཅི་འདྲ་ཞིག་བྱེད་རྩིས་ཡོད་སྐོར་བཅར་འདྲི་གི་སྐབས་སུ་ཁོང་གིས། བུད་མེད་ཀྱི་ཐོག་ནས་ཡང་བཤད་པ་ཡིན་ན་ད་སོ་སོ་སྤྱི་འཐུས་ཀྱི་ལྷན་ཚོགས་ནང་ནས་སླེབས་པ་ཡིན་ན་ད་བུད་མེད་ཚོགས་པ་དང་འདི་ད་ཏན་ཏན་འབྲེལ་བ་ཡོང་གི་རེད། ཨ་ནི་སོ་སོ་ཅིག་ད་ད་ལྟ་ང་ཚོ་རྒྱ་གར་དང་བོད་ནང་གི་བུད་མེད་ཀྱི་དཀའ་ངལ་དང་གནད་དོན་ག་རེ་ཡོད་མེད་ད་འདི་ད་རྒྱ་གར་དམིགས་བསལ་ནས་ཚོ་ཞིབ་ཚགས་པོ་ཅིག་ད་ལྟ་ཧ་གོ་གི་ཡོད་མ་རེད། ད་སོ་སོ་ད་འདི་བུད་མེད་ཚོགས་པ་ལ་འབྲེལ་བ་ཟིན་ནས་ནི་དཀའ་ངལ་དང་འདི་འདྲ་ཡོད་པ་ཡིན་ན་ཞབས་ཕྱི་ཞུ་ཡ་དང་འདི་འདྲ་གལ་ཡོད་ན་ནི་གང་ཐུབ་ཐུབ་བྱེད་ཡ་རེད། ཡང་བོད་མི་མང་སྤྱི་འཐུས་དེ་བཞིན་གལ་གནད་ཆེན་པོ་ཞིག་ཡིན་སྐོར་ཁོང་གིས་མུ་མཐུད་ནས་གསུངས་དོན། སྤྱི་འཐུས་ལྷན་ཚོགས་ད་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ན་ད་སྤྱི་འཐུས་ལྷན་ཚོགས་ནང་ནས་སྤྱི་འཐུས་44་མི་མང་རང་གི་འོས་འདེམས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ནང་ནས་མི་སུ་སླེབས་ཀྱི་ཡོད་མེད་དེ་དཔེ་དོན་དག་གལ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོ་ཅིག་མི་མང་གི་བསམ་འཆར་དང་དེ་འདྲ་ཡོད་པ་ཡིན་ན་ད་མི་མང་དང་གཞུང་འབྲེལ་བ་གཙོ་བོ་ཟམ་པ་དེ་ད་སྤྱི་འཐུས་ཆགས་འགྲོ་གི་ཡོད་རེད། སྤྱི་འཐུས་ཆགས་ནས་ནི་མི་མང་གི་བསམ་འཆར་ག་རེ་ཡོད་མེད་དང་གཞུང་གི་འགྲོ་སྟངས་དང་དེ་མི་མང་ལ་ངོ་སྤྲོད་བྱེད་ཡ་དང་དེ་གཞུང་དང་མི་མང་བར་དུ་ལ་འབྲེལ་བ་གཙོ་བོ་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་སོ་སོ་གཙོ་བོ་ཅིག་ཆགས་འགྲོ་གི་ཡོད་རེད། བཀའ་བློན་ཁྲི་པ་གཅིག་པོ་གི་ཕྱག་ལས་གནང་དཔེ་ཁག་པོ་རེད། ལྷན་ཚོགས་ཀྱི་རྒྱབ་སྐྱོར་མེད་པ་ཡིན་ན། ཡང་ཕྱི་ཕྱོགས་སུ་འཚར་ལོངས་བྱུང་བའི་བོད་པའི་གཞོན་སྐྱེས་ཚོས་བོད་ནང་གི་གཞིས་ལུས་བོད་མི་དང་དེ་བཞིན་བཙན་བྱོལ་བོད་མིའི་གནས་སྟངས་ཤེས་རྟོགས་མང་པོ་མེད་པ་ཡིན་དུས་གཞོན་སྐྱེས་ཚོར་དེ་ཚོ་ཡི་སྐོར་ངོ་སྤྲོད་བྱ་རྒྱུ་གལ་གནད་ཆེ་བའི་སྐོར་ཁོང་གིས་དེ་འདྲ་བཤད་སྣང་། ཕྱི་རྒྱལ་ནས་འཚར་ལོངས་བྱུང་བྱུང་བོད་པ་གཞོན་སྐྱེས་ཚོ་རྒྱ་གར་དང་བོད་ནང་གི་གནས་སྟངས་དེ་གསལ་བོ་ཅིག་ཧ་གོ་གི་མེད་དུས་ད་བོད་དོན་ཐོག་ནས་ཕྱག་ལས་གནང་ཡ་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ཡིན་དུས་ད་ང་ཚོ་རྒྱ་གར་ནས་དེ་འདྲའི་ལོ་གཞོན་པ་ཚོ་རྒྱ་གར་དང་དེ་འདྲའི་འགྲོ་དུས་ཅིག་ང་ཚོ་གཞུང་གི་ངོས་ནས་ཅིག་སྣེ་ལེན་ཞུ་ཡ་དང་ཅིག་གཞིས་ཆགས་ཁག་དང་གཞུང་གི་འགྲོ་སྟངས་དང་ལས་ཁུངས་ཚང་མ་གི་འགྲོ་སྟངས་དེ་ངོ་སྤྲོད་གསལ་བོ་ཅིག་ཞུ་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་འོག་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། དེ་ནས་ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་བོད་ཀྱི་གི་ས་ཆ་གང་ས་ལ་ཟ་ཁང་འདྲ་མིན་མང་པོ་ཞིག་བཙུགས་ནས་གི་དེ་ཚོ་ཡི་ནང་ལ་ཟས་རིགས་རྙིང་པ་དང་རྫུན་མ་མང་པོ་ཞིག་འཚོང་བ་སོགས་ཀྱི་གི་གནས་ཚུལ་དེ་ཐོན་དང་ཐོན་བཞིན་པར་བརྟེན། བོད་མི་མང་པོ་ཞིག་གི་ལུས་ཁམས་དང་ཚེ་སྲོག་ལ་ཡང་གནོད་སྐྱོན་བཟོ་བཞིན་པ་དེར་གཡོལ་ཐབས་ཇི་འདྲ་བྱེད་དགོས་མིན་སོགས་ཀྱི་གི་སྐོར་ལ་གུས་པས་ཕྱོགས་སྒྲིག་བྱས་པ་དེ་ཉན་རོགས་གོ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་དེང་སྐབས་བོད་ཀྱི་གི་ས་ཁུལ་གང་སར་མི་མང་གི་འཚོ་བ་ཡར་རྒྱས་སོགས་ཀྱི་གི་གནས་སྟངས་འོག་བོད་མི་གི་ས་ཆ་མང་པོ་ཞིག་གི་ནང་ལ་ཟ་ཁང་འདྲ་མིན་མང་པོ་ཞིག་བཙུགས་ནས་གི་དེའི་ནང་ལ་ཟས་རིགས་རྫུན་མ་དང་རྙིང་པ་མང་པོ་ཞིག་འཚོང་བ་སོགས་ཀྱི་གི་གནས་སྟངས་འོག་བོད་མི་མང་པོ་ཞིག་ནད་གཅོང་ཕོག་པ་མ་ཟད། རེ་ཟུང་གི་ཚེ་སྲོག་ཤོར་བ་སོགས་ཀྱི་གི་གནས་ཚུལ་མང་པོ་ཞིག་འཕྲད་དང་འཕྲད་བཞིན་པར་བརྟེན། དེ་ཚོ་མི་ཡོང་བའི་གི་ཆེད་དུ་མི་རིགས་སུ་འདྲ་ཅིག་གི་ཟ་ཁང་ནང་ལ་འགྲོ་དགོས་མེད་དང་། དེ་བཞིན་མདོ་དབུས་ཁམས་གསུམ་གྱི་སློབ་མ་དང་ཚོང་པ། གནས་སྐོར་བ་སོགས་ཀྱི་གི་ཕན་ཚུན་མང་པོ་ཞིག་འཕྲད་པའི་གི་སྐབས་དང་པོ་དེ། ཡུལ་སྐད་ཕན་ཚུན་གོ་བརྡ་མ་འཕྲོད་པ་སོགས་ཀྱི་རྐྱེན་པས་གི་མི་རིགས་གཞན་གཅིག་གི་སྐད་ཡིག་བེད་སྤྱོད་བྱས་པ་སོགས་ཀྱི་གི་གནས་ཚུལ་མང་པོ་ཞིག་ཡོང་པར་བརྟེན། ཐབས་ཇུས་དེ་འདྲ་གི་ཐོག་ནས་མི་རིགས་གཞན་གཅིག་གི་སྐད་ཡིག་བེད་སྤྱོད་གཏོང་མི་དགོས་པའི་ཐོག་ནས་བོད་མི་ནང་ཁུལ་ལ་ཕན་ཚུན་གོ་བརྡ་འཕྲོད་ཐབས་ཅི་འདྲ་བྱེད་དགོས་མིན་སོགས་ཀྱི་གི་སྐོར་ལ་རྒན་ཆོས་རྒྱལ་ལགས་ཀྱིས་བཀའ་སློབ་ནན་པོ་གནང་ཡོད་པ་རེད། དེ་ཡང་དེང་སྐབས་བོད་མི་གི་འཚོ་བ་གནས་སྟངས་དེ་ཉིན་རེ་བཞིན་ཇེ་བཟང་ཇེ་ལེགས་སུ་འགྲོ་བཞིན་པའི་གི་སྐབས་དེར། མདོ་དབུས་ཁམས་གསུམ་གྱི་སློབ་མ་མང་པོ་དང་ཚོང་པ། གནས་སྐོར་བ་སོགས་ཀྱི་གི་ཕན་ཚུན་འགྲོ་སྐྱོད་བྱེད་རྒྱུ་དེ་ཡང་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་པའི་གི་ཁོར་ཡུག་དེ་ཡི་གི་ནང་། བོད་མི་ཕན་ཚུན་ཐུག་འཕྲད་བྱེད་རྒྱུ་དེ་ཡང་ཇེ་མང་དུ་འགྲོ་བཞིན་ཡོད་པའི་སྐབས། ཡུལ་སྐད་ཕན་ཚུན་གྱི་གོ་བརྡ་མ་འཕྲོད་པ་སོགས་ཀྱི་གི་རྐྱེན་པས་མི་རིགས་གཞན་གཅིག་གི་སྐད་ཡིག་བེད་སྤྱོད་བྱེད་དགོས་པ་སོགས་ཀྱི་གི་གནས་ཚུལ་ཡོང་གི་ཡོད་པར་བརྟེན། དེ་ཡི་གི་ཐོག་ལ་ཐབས་ལམ་ཅི་འདྲ་ཞིག་གི་ཐོག་ནས་མི་རིགས་གཞན་གཅིག་གི་སྐད་ཡིག་བེད་སྤྱོད་བྱེད་མི་དགོས་པའི་གི་ཐོག་ནས་བོད་མི་ཕན་ཚུན་གོ་བརྡ་འཕྲོད་ཐབས་བྱེད་དགོས་མིན་སོགས་ཀྱི་སྐོར་རྒན་ཆོས་རྒྱལ་ལགས་ཀྱིས་འདི་ལྟར་གསུང་གི་ཡོད་པ་རེད། བོད་མི་ཕན་ཚུན་བར་རྒྱ་སྐད་བཤད་འདུག་གི་དེ་མང་ཕལ་ཆེར་ད་སྤྱིར་བཏང་ད་སྐད་ཆ་བཤད་ན་སློབ་མ་ཆགས་བསྡད་ཡོད་རེད་བ། ག་རེ་ཟེར་ན་འདི་ཚོ་མང་ཕལ་ཆེར་གི་རྒྱ་སྐད་མ་ཤེས་ན་ཁོ་རང་ཚོ་རྒྱ་སྐད་ཤེས་ཐུབ་ཀྱི་མ་རེད་བ། གཅིག་ནི་སློབ་མ་ཆགས། གཉིས་ནི་ས་ཁུལ་སོ་སོ་གང་ལྟར་སོ་སོ་ཡུལ་སྐད་མི་འདྲ་བ། དེ་ནི་ཐོག་དང་པོ་ཁོ་རང་ཚོ་གོ་གི་མ་རེད་བ། ཕན་ཚུན་ཡུལ་སྐད་དེ་མི་གོ་དུས་དེའི་དབང་དུ་དེ་ནི་ད་ནི་ད་གཉིས་ཀ་གི་ཕན་ཚུན་སྐད་གོ་ས་མ་རེད། དེ་ཡིན་དུས་རྒྱ་སྐད་རྒྱག་གི་ནི་ཡག་པོ་ཡོད་རེད་ཟེར། ད་རྒྱ་སྐད་རྒྱག་གི་ཡོད་རེད་བ། ཡང་བོད་མི་ཕན་ཚུན་གྱིས་གཞན་གཅིག་གི་ཡུལ་སྐད་དུ་གོ་བརྡ་མ་འཕྲོད་པའི་གི་སྐབས་ལ། གཞན་གཅིག་གི་ཡུལ་སྐད་འདི་ལ་དམའ་འབེབས་གཏོང་བ་དང་འཕྱ་ལད་རྒྱག་པ་སོགས་ཀྱི་གི་གནས་ཚུལ་བྱུང་བཞིན་པ་ལ། ཕྱོགས་ཁག་གཅིག་གིས་ཕྱོགས་ཁག་གཞན་གཅིག་གི་སྐད་ཡིག་དེ་མ་ཤེས་པའི་གི་སྐབས་ལ། ཕྱོགས་ཁག་དེའི་གི་སྐད་ཡིག་འདི་ཡག་མོ་མེད་པ་སོགས་ཀྱི་གི་མཐོང་ཆུང་གི་སྐད་ཆ་བཤད་ནས་གི་ཡུལ་སྐད་དེ་སོ་སོ་གི་ཤེས་ཐབས་མ་བྱས་པ་སོགས་ཀྱི་གི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་པ་དེ་ཡི་གི་ཐོག་ལ་རྒན་ཆོས་རྒྱལ་ལགས་ཀྱིས་གི་འདི་ལྟར་གསུང་གི་ཡོད་པ་རེད། དེ་མ་ཟད་ད་འདི་ག་གནས་ཚུལ་གཅིག་ག་རེ་གསུང་གི་ཡོད་ཟེར་ན། ཡང་མི་མང་པོ་གཅིག་ལ་སོ་སོ་ཡུལ་སྐད་དེ་ཡག་པོ་ཡིན་པ། གཞན་གྱི་ཡུལ་སྐད་དེ་མི་ལེགས་པ་ཡིན་པ་ཆགས་ཀྱི་ཡོད་རེད། ད་འདི་ལྷག་པར་དུ་གཞན་གྱི་ཡུལ་སྐད་ཡག་པོ་ཡོད་མ་རེད། དཔེར་ན་ཁྱོ་ག་གཞན་གཅིག་གིས་ཁྱོ་ག་གཞན་གཅིག་གི་ཡུལ་སྐད་ཡག་པོ་མ་རེད་ཟེར་འདུག་གི་འདི་ཚོ། མང་ཕལ་ཆེར་ཁྱོ་ག་ཡུལ་སྐད་དེ་ལ་ཁོ་རང་ཚོ་རྒྱུས་ལོན་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། སྐད་དེ་ག་འདྲ་ཡིན་མ་ཤེས། སྐད་དེ་རང་གིས་བཤད་མ་ཤེས། སྐད་དེ་མི་གིས་བཤད་ཡོང་བ་མ་གོ་ན་སྐད་དེ་ཡག་པོ་མ་ཡིན་པ་ཤེས་ཀྱི་མ་རེད་བ། དེ་གནས་ཚུལ་དེ་ངས་ག་རེ་ཞིག་གསུང་བ་རེད་ཟེར་ན། ཕལ་ཆེར་ང་རང་ཚོ་མི་མང་པོ་ཅིག་ད་ཞེན་ཁོག་ཟེར་ན་མི་འདུག་དེའི་དབང་དུ་འགྲོ་གི་ཡོད་རེད་བསམ་གྱི་འདུག་སོ་སོ་གང་ལྟར་ཅིག་སོ་སོ་ནམ་རྒྱུན་ཟ་འདུག་ཟ་མ། སོ་སོ་ནམ་རྒྱུན་གྱོན་འདུག་གོས། སོ་སོ་ནམ་རྒྱུན་འགྲོ་འདུག་མི་དེ་ཚོ་ཡག་པོ་ཡིན། སོ་སོ་ནམ་རྒྱུན་འདུག་འདུག་ས་ཆ་དེ་ཡག་པོ་ཡིན་བསམ་གྱི་ཡོད་རེད། ཅིག་གསར་པ་ཅིག་ད་བསམ་བློ་གསར་པ་ག་རེ་ཁྲིད་ན་མི་དེ་ཚོ་ཅིག་ག་རེ་ཟེར་དགོས། ད་ཁོ་རང་ཚོ་ག་རེ་ཟེར་དགོས་རེད་ད། སེམས་མི་བདེ་བ་ཟེར་ན་མི་འདུག་གང་ལྟར་ཅིག་མཐོང་ཆུང་གི་རྣམ་པ་ཟེར་ན་མི་འདུག་དེ་འདྲ་མཐོང་གི་ཡོད་རེད་བ། དེ་མཐོང་གི་ཡོད་རེད། བོད་མི་ཕན་ཚུན་བར་ལ་སྐད་ཡིག་གོ་བརྡ་མ་འཕྲོད་པའི་གི་སྐབས་དེ་ལ། ཕན་ཚུན་གོ་བརྡ་འཕྲོད་ཐབས་ཀྱི་འབད་བརྩོན་མ་བྱས་པར། ལམ་སང་མི་རིགས་གཞན་གཅིག་གི་སྐད་ཡིག་འདི་བེད་སྤྱོད་བྱས་པ་དེ་ནི། སོ་སོ་མི་རིགས་ནང་ཁུལ་ལ་བོད་སྐད་ཀྱི་ཐོག་ནས་གོ་བརྡ་མ་འཕྲོད་པའི་བཟོ་མཁན་གཙོ་བོ་ཞིག་རེད། དེར་བརྟེན་བོད་མི་ནང་ཁུལ་ལ་ཡུལ་སྐད་ཕན་ཚུན་གོ་བརྡ་འཕྲོད་ཐབས་ལ་ཐབས་ལམ་ཅི་འདྲ་ཞིག་ཡོད་ན། དེའི་ཐོག་ལ་རྒན་ཆོས་རྒྱལ་ལགས་ཀྱིས་གི་ཐབས་ལམ་འདི་ལྟར་ཅིག་གསུང་གི་ཡོད་པ་རེད། ད་སློབ་མ་རྣམ་པ་གིས་ལྷག་པར་དུ་དོ་སྣང་བྱས་ནས་ཕན་ཚུན་ལ་གང་ཐུབ་ཐུབ་ཀྱིས་ད་ཉིན་དང་པོ་གོ་གི་མ་རེད་བ། ཁོ་རང་ཚོ་མང་པོ་ཅིག་ནམ་རྒྱུན་སློབ་ཁང་གཅིག་ནང་འདུག་དགོས་རེད། དེ་ནས་རྩ་སྦྱོང་ར་བ་གཅིག་ནང་འགྲོ་དགོས་རེད། ཉལ་ཁང་གཅིག་ནང་འདུག་དགོས་རེད། དེ་ཡིན་དུས་ཉི་མ་གཅིག་ལ་ཧུར་ཐག་འབད་ཐག་བྱས། ཉི་མ་གསུམ་ལ་ཡང་ན་གཟའ་འཁོར་གཅིག་གཉིས་གསུམ་བྱས་ན་ག་ལེ་ག་ལེ་གོ་འགྲོ་གི་རེད་བ། བོད་སྐད་གོ་འགྲོ་གི་རེད། དེ་ནས་དེ་འདྲ་བྱས་ནས་གལ་སྲིད་མ་ཤེས་ན་ནམ་ཉི་མ་ཞིག་ལ་ད་ང་རང་ཚོ་སྤྱི་བཏང་སློབ་མ་ཡིན་པ་ད་ཞིང་འབྲོག་མང་ཚོགས་མི་ཕལ་བ་དང་ཡང་ན་གྲྭ་པ་རྣམ་པ་གིས་ནམ་རྒྱུན་བོད་སྐད་དེ་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཉིན་རྒྱུན་འཚོ་བ་ནང་90་ནང་ནས་ད་བོད་སྐད་བཀོལ་གི་ཡོད་ནི་རེད་བ། ད་འདི་ལྟར་སློབ་མ་ཐམས་ཅད་ནང་གི་ཉིན་རྒྱུན་འཚོ་བ་གི་བོད་སྐད་བཀོལ་ཚད་ག་རེ་ཟེར་དགོས་རེད། 40%་50་དེ་འདྲ་འགྲོ་གི་ཡོད་རེད་བ། ད་འདི་འདྲ་བྱས་ནས་མར་སོང་བ་ཡིན་ན་ནམ་ཉི་མ་ཞིག་ལ། ཉི་མ་གཅིག་ལ་ད་བོད་སྐད་ཁོ་རང་སྐད་ཆ་བཤད་དུས་ན་ནི་བོད་སྐད་ཀྱི་10་20་མ་གཏོགས་ཟིན་གི་མ་རེད། དེ་ནས་མར་སོང་ན་ད་100%དེ་གཞན་གྱི་སྐད་ཆགས་འགྲོ་གི་རེད་བ། དེ་དུས་གང་ལྟར་ཁོ་རང་ཁ་ནས་ད་ལུས་ངག་ཡིད་གསུམ་ནས་བོད་སྐད་བྲལ་ཚར། ད་བོད་ཡིན་ཟེར་ན་ཡང་ངོས་འཛིན་ཁག་པོ་རེད་བ། སློབ་མ་འདི་ཚོ་ལ་ཅིག་བོད་སྐད་ཡིག་གི་འདུ་ཤེས་ཅིག་མེད། བོད་སྐད་ཡིག་གི་རིན་ཐང་ཅིག་མ་ཤེས་ན། ད་ང་རང་ཚོ་སྤྱི་ཚོགས་རེ་བ་ཡོད་མ་རེད་བ། མི་ཕལ་ཆེ་བ་ཁོ་ཚོ་བཟུང་ཡོད་རེད། སྤྱི་ཚོགས་བདག་པོ་ཁོ་ཚོ་རེད། མ་འོངས་པ་ཡིན་ན་དེ་རེད་བ། ཡང་དེང་སྐབས་བོད་མི་ཚོ་ཡི་གི་འཚོ་བ་གནས་སྟངས་འདི་ཉིན་རེ་བཞིན་ཇེ་བཟང་ཇེ་བཟང་དུ་འགྲོ་བཞིན་པའི་གི་སྐབས་དེར། བོད་མི་ཚོ་ཕྱི་ལོགས་ཀྱི་ཟ་ཁང་ནང་ལ་འགྲོ་རྒྱུ་འདི་དཔེ་མ་སྲིད་ཀྱི་དར་སྲོལ་ཆེན་པོ་བྱུང་བཞིན་ཡོད། ཡིན་ན་ཡང་བོད་མི་རེ་འགའ་གི་ཟ་ཁང་ནང་ལ་ལྟོ་ཟས་ཡག་མོ་མེད་པ་དང་། རིན་གོང་ཆེན་པོ་ཡིན་པ། ཟ་མ་བཟོ་བྱེད་ཀྱི་རྒྱུ་ཆ་ཧང་ཡག་པོ་མེད་པ་དང་། ནུས་པ་རང་འཇོག་དང་རྫུན་མ་སོགས་ཀྱི་གི་གནས་ཚུལ་མང་པོ་ཞིག་ཡོང་དང་ཡོང་བཞིན་པར་བརྟེན། བོད་མི་རེ་འགའ་ནད་གཅོང་ཆགས་པ་དང་། བོད་མི་རེ་འགའ་ཚེ་སྲོག་ཤོར་བ་སོགས་ཀྱི་གི་དངོས་ཡོད་ཀྱི་ཐོག་ནས་གནས་ཚུལ་མང་པོ་ཞིག་བྱུང་དང་འབྱུང་བཞིན་ཡོད་ན་ཡང་། བོད་མི་ཁག་ཅིག་གིས་བོད་པའི་གི་ལ་རྒྱ་དང་ཁ་ཕོ་རིགས་ཁུར་ནས་གི་ཨུ་ཚུགས་བརྒྱབ་ནས་གི་བོད་མི་ཡི་ཟ་ཁང་ནང་ལ་འགྲོ་བ་སོགས་ཀྱི་གི་གནས་ཚུལ་ཡོང་གི་ཡོད་པ་རེད། དེ་ཡི་གི་ཐོག་ལ་རྒན་ཆོས་རྒྱལ་ལགས་ཀྱིས་གི་འདི་ལྟར་གསུང་གི་ཡོད་པ་རེད། རེད་རེད། ད་མི་མང་པོ་ཅིག་གིས་ས་ཆ་གཅིག་ལ་མི་རིགས་ད་གཞན་པ་ཁ་ཆེ་ཡིན་ན་རེད། རྒྱ་ཡིན་ན་རེད། མི་རིགས་གཞན་པ་གི་ཟ་ཁང་ཡོད་པ་ཡོད་ཡ་རེད་བ། ད་རུང་དེ་ན་བོད་གི་ཟ་ཁང་ཡོད་ན། ད་ཆ་རྐྱེན་ཅི་ཡང་མེད་པ་ཆ་ཚང་ངེས་པར་དུ་བོད་ཟ་ཁང་ལ་འགྲོ་དགོས་རེད། ཁྱེད་རང་མ་སོང་པ་ཡིན་ན་རང་མི་རིགས་ཀྱི་ད་དུང་ཞེན་མེད་པ་དེ་ན་མཚོན་གྱི་ཡོད་ཟེར་བཤད་ཀྱི་ཡོད་རེད་བ། རེད། ད་ངས་དེ་ལ་བསམ་བློ་བཏང་ན། ད་ག་ཚད་ཆུང་ཁོས་ཡིན་ན་ད་དེ་གནས་ཚུལ་དེ་རེད་བ། མི་ག་ཚད་ཅིག་གི་ལག་ཏུ་ལེན་ཐུབ་ཀྱི་ཡོད་ན་བསམ་གྱི་ཡོད། རྒྱུ་མཚན་ག་རེ་ཟེར་ན། ཟ་ཁང་ཟེར་དུས་ཅིག་ང་རང་ཚོ་ཟ་ཁང་ལ་འགྲོ་དགོས་དགོས་དོན་ག་རེ་ཟེར་ན། གཅིག་ནི་ལྟོ་རྒྱགས་པ་ཟེར་དུས། གཉིས་ནི་ཁ་ལ་ཞོན་པ། གསུམ་ནི་གང་ལྟར་ཁོ་རང་ཅིག་དེ་ན་ལྷུག་ལྷུག་ཟེར་ནས་འདུག་ཡག་ཅིག་བཙལ་གི་ཡོད་རེད་བ། ད་ཟ་ཁང་དེ་ནང་ལ་སེམས་ཅན་ཞབས་ཕྱི་ནམ་རྒྱུན་ཡང་ཡག་པོ་མེད། དེ་ནས་ཟ་མ་ཡང་མི་ཞིམ། ཟ་ཁང་ལ་གཙང་སྦྲ་འཕྲོད་བསྟེན་ཡང་མེད། དེ་འདྲ་རེད་སོང་ན། ཟ་ཁང་ནང་ལ་འགྲོ་དགོས་ཡ་ཡོད་མ་རེད་ད། ཟ་ཁང་ནང་འགྲོ་དགོས་དོན་མང་པོ་ཅིག་འགྲོ་གི་ཡོད་མ་རེད། ད་ང་རང་མཚོན་པ་ཡིན་ན་དེ་ན་ད་མི་རིགས་གཞན་པ་ཟ་ཁང་ཅིག་ཡོད་པ་ཞིག་ཡ། དེ་མཉམ་དུ་བོད་ཟ་ཁང་ཅིག་ཡོད་རེད་བ། དེ་གཉིས་ཞབས་ཕྱི་ནམ་རྒྱུན་འདྲ་འདྲ་རེད། དེ་ནས་ཟ་ཁང་ནང་གི་འཕྲོད་བསྟེན་དང་ཞབས་ཕྱི་ནམ་རྒྱུན་ད་ ད་ལྟ་ཟ་མ་ཞིམ་ཞིམ་ཆ་ཚང་འདྲ་འདྲ་ཡིན་ན། ད་བོད་མི་རིགས་དེའི་ཟ་ཁང་ནང་དུ་འགྲོ་དང་འགྲོ་ཡིན་དང་ཡིན་ཟེར། རེད། གལ་སྲིད་བོད་མི་རིགས་ཀྱི་ཟ་ཁང་དེའི་ནང་ལ་ཞབས་ཞུ་རྣམ་གཞག་ཡག་པོ་མེད། ཟ་མ་ཡང་ཞིམ་པོ་མེད། འཕྲོད་བསྟེན་ཡང་ཡག་པོ་མེད། རིན་གོང་དེ་མི་རིགས་གཞན་པ་དེའི་ཟ་ཁང་དེ་གཅིག་པ་གཅིག་རྐྱང་ཡིན་ན་རེད་བ། ད་ང་རང་ལ་མཚོན་ན་ཐེངས་མ་གཅིག་ད་གལ་སྲིད་ཐུབ་ན་ཐུབ་ན་ཐེངས་མ་གཅིག་ད་བོད་མི་རིགས་ཀྱི་ཟ་ཁང་ནང་འགྲོ་ས་རེད་ཟེར། དེ་མ་གཏོགས་འགྲོ་ཐུབ་ས་མ་རེད། ད་མི་ཆ་ཚང་ལ་ཕལ་ཆེར་ངས་འདྲ་རྒྱུ་རེད་བསམ་གི་འདུག་སོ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 ་ད་ཅིག་བློས་གཏོང་ཟེར་ནས་ཅིག་འགྲོ་དུས་དེ་ཐག་རིང་མོ་ཆུང་གི་མ་རེད་བ། མི་མང་འགྲོ་ཅིག་ཆུང་གི་མ་རེད། དེ་ཡིན་དུས་དེ་གི་མཐའ་འབྲས་ཅིག་ག་རེ་ངོ་རེད་ཟེར་ན། ད་དེ་འདྲ་ཞིག་སོང་བསྡད་པ་ཡིན་ན་ཨོ་ད་བོད་ཟ་ཁང་དེ་ཚོ་གི་ཨོ་ཟ་མ་ལག་རྩལ་མེད་ན་འགྲིག་གི་འདུག་ཟེར། ང་རང་ཚོ་ཡག་གི་ནང་བཞིན་ཡག་པོ་མ་བྱས་ན་འགྲིག་གི་འདུག་ཟེར། གཙང་སྦྲ་ཡག་པོ་མ་བྱས་ན་འགྲིག་གི་འདུག་ཟེར། ཟ་མ་རིན་གོང་མཐོ་ན་འགྲིག་གི་འདུག་གང་ལྟར་འཛད་སྤྱོད་པ་དེ་ཚོ་ཡོང་གི་འདུག་ཟེར། རྒྱུན་ཆད་མེད་པ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་འདི་སྒོ་མཚམས་འདི་ན་བཞག་གི་ཡིན། ད་རིང་གི་ལེ་ཚན་འདི་ཡི་ནང་ལ་བོད་ཀྱི་གི་ས་ཆ་མང་པོ་ཞིག་གི་ནང་ལ་ཟ་ཁང་འདྲ་མིན་བཙུགས་ནས་གི་དེའི་ནང་ལ་ཟས་རིགས་རྫུན་མ་དང་རྙིང་པ་རང་འཇགས་སོགས་ཀྱི་གི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་པར་བརྟེན། བོད་མི་འགའ་ཞིག་ནད་གཅོང་ཆགས་པ་མ་ཟད། རེ་ཟུང་གི་ཚེ་སྲོག་ཤོར་བ་སོགས་ཀྱི་གི་གནས་ཚུལ་མང་པོ་ཞིག་འཕྲད་བཞིན་པར་བརྟེན། འདི་ཚོ་མི་ཡོང་བའི་གི་ཆེད་དུ་མི་རིགས་སུ་འདྲ་ཞིག་གི་ཟ་ཁང་ནང་ལ་འགྲོ་དགོས་མེད་དང་། ཟ་ཁང་ཅི་འདྲ་ཞིག་ནང་ལ་འགྲོ་དགོས་མེད་སོགས་ཀྱི་གི་སྐོར་རྒན་ཆོས་སྐྱབས་ལགས་ཀྱིས་གསུངས་བཞག་པ་འདི་རྣམ་པ་ཚོ་ལ་ཞུས་ཟིན་པ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། ད་རིང་ང་ཚོ་གསར་འགྱུར་གནད་བསྡུས་ཁག་རྒྱང་སྲིང་འབུལ་གི་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གནས་ཚུལ་སྤེལ་གསལ་ལྟར་ན། ལ་ཏི་ཝི་ཡ་གྲོས་ཚོགས་འཐུས་མི་20་ཐམ་པ་གིས་མིང་རྟགས་འཁོད་དེ། བོད་ཀྱི་གི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་རང་འགུལ་གྱི་ཐོག་ནས་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཞིབ་དུ་ཕྱི་གསལ་ནང་གསལ་བྱེད་དགོས་པ་དང་། གལ་སྲིད་ནག་ཉེས་མེད་པ་ཡིན་ན་འཕྲལ་དུ་གློད་གྲོལ་གཏོང་དགོས་པའི་གི་བསྒྲགས་གཏམ་ཞིག་སྤེལ་ཡོད་པའི་གི་གནས་ཚུལ་ཐོན་གི། བོད་མི་ཞིག་གིས་ཨ་རིའི་གྲོས་ཚོགས་ཀྱི་འཐུས་མིའི་འོས་མི་ནང་ལ་ལངས་ཡོད་པའི་གི་གནས་ཚུལ་ཐོན་གི། མཇུག་སྒྲིལ་གློག་བརྙན་བཟོ་སྐྲུན་པ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཕྱི་ཟླ་2་པ་གི་ཚེས་10་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་འབྱོར་བྱུང་ཡོད་པ་དང་སྟབས་བསྟུན། ཨ་རིའི་རྒྱལ་ས་ཁུལ་གྱི་གི་བོད་མི་རྣམས་ནས་ཁོང་ལ་ཕེབས་བསུ་དང་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། རྒྱ་ནག་རྒྱལ་ས་པེ་ཅིང་གི་ཞིང་ཐང་ཏཱ་ཡི་ས་ཁུལ་དུ་སྐྱེས་པ་གཅིག་གིས་འགྲོ་ལམ་ཡི་ཐོག་ལ་མི་ལ་གྲི་བརྒྱབ་ནས་གི་མི་གཅིག་ཤི་བ་དང་མི་12་ལ་རྨས་སྐྱོན་ཚབས་ཆེན་བཏང་ཚར་བའི་གི་རྗེས་སུ་ཉེན་རྟོག་པ་གིས་ཉེས་ཅན་པ་དེ་འཛིན་བཟུང་བྱས་ཡོད་པའི་གི་གནས་ཚུལ་ཐོན་གི། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཞུས་ཟིན་པ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།